གང་ཞིག་སྲོག་ཤིང་བསྲུངས་པ་ཡིས། ཕྱི་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། སྲོག་ཤིང་སྟོན་པ་དེ་ལ་འདུད། ད་རིང་འདིར་ཆེད་མཁས་མི་སྣའི་བགྲོ་གླེང་ཚོགས་འདུ་ལ་ཕེབས་པའི་སྐྱབས་ཡུལ་དགེ་འདུན་པ་རྣམ་པ་དང་། མཁས་དབང་རྣམ་པ། གཞན་ཡང་བློ་གསར་མཐུན་རྐྱེན་རྣམ་པ་ཚང་མ་ལ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་ནས་གོ་སྒྲིག་གནང་པའི་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་གོ་སྟོན་དང་སྟབས་བསྟུན་ནས་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་གོ་སྒྲིག་གནང་པའི་ཆེད་མཁས་མི་སྣའི་བགྲོ་གླེང་ཚོགས་འདུ་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གངས་ཅན་བོད་མིའི་བར་གྱི་འདོར་ཐབས་མེད་པའི་ཡུན་གནས་དང་དད་དམ་སྐོར་ལ་སྐད་ཆ་ཁ་ཤས་བཤད་དགོས་རེད་ཟེར་ནས་འདུག་སེ་རེ་འདུན་གནང་སོང་། ད་དེ་བརྗོད་གཞི་དེ་ཞེ་དྲག་རྒྱ་ཆེན་པོ་ཞིག་རེད། དེ་འདྲ་ཡིན་ཙང་ཞིབ་ཚགས་པོ་ཅིག་གི་ཞུ་ཐུབ་ཡ་དང་། དེ་ཏོག་ཙམ་དཀའ་ལས་ཁག་པོ་རེད་དེ། ཡིན་ནའི་གཙོ་བོར་ད་གངས་ཅན་བོད་མི་དང་རྒྱལ་བ་རིན་པོ་ཆེའི་བར་ལ་ཡ་འདོར་ཐབས་མེད་པའི་ལས་འགན་ཡུན་གནས་དང་དད་དམ་སྐོར། ད་ཡུན་གནས་ཀྱི་སྡེ་ཚན་རབ་གཅིག་དང་དད་དམ་སྐོར་གྱི་གནས་ཚུལ་རབ་གཅིག་ད་རྩ་བའི་བརྗོད་གཞི་དེ་ནང་གཙོ་བོ་རབ་གཅིག་གཉིས་འདུག་སེ་ཡོང་གི་ཡོད་རེད། ད་དང་པོ་ང་ཚོས་ངེས་པར་དུ་མཁྱེན་དགོས་ཡ་ཅིག་ག་རེ་རེད་ཟེར་ན། བོད་གངས་ཅན་གྱི་ལྗོངས་ལ་སྐྱེ་བ་ལེན་པའི་སྐྱེ་འགྲོ་ག་འདྲས་ཡིན་པ་ཡིན་ནའི། འགྲོ་བ་མིའི་བཤད་མ་དགོས་བྱས། རིགས་གཞན་པ་ལ་གནས་པའི་དུད་འགྲོ་ལ་སོགས་པ་དེ་ཚོ་ཡང་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་དམ་ཚིག་གི་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་པ་དེ། རྣམ་འདྲེན་བཞི་པའི་མདོ་རྒྱུད་མང་པོ་ནས་ལུང་བསྟན་གནང་ཡོད་པ་ཅིག་དང་གསལ་བཤད་གནང་ཡོད་པ་ཅིག་རེད། ད་ཐོག་མ་སྤྱན་རས་གཟིགས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་བོད་གངས་ཅན་གྱི་ལྗོངས་དེ་ཞིང་ཁམས་ཀྱི་ཚུལ་དུ་བྱས། དེའི་ནང་ལ་སྐྱེས་པའི་འགྲོ་བ་དེ་བྱས་ཏེ་གདུལ་བྱའི་ཚུལ་དུ་བྱས། དུ་བྱས་ཏེ་སྤྱན་རས་གཟིགས་དང་འབྲེལ་བ་ཆགས་ཡ་དེ། སྤྱིར་བཏང་ང་ཚོ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་ནས་བོད་མིའི་ཁ་སྐད་ལ་ཡོད་བསྡད་པ་ཅིག་རེད། དེ་ཡིན་ན་ཡང་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཡིན་པའི་ཚུལ་རྣམ་འདྲེན་བཞི་པས་གང་དང་གང་གསུངས་པ་དེ་བྱས་ཏེ་གསལ་པོ་མཁྱེན་མཁན་འཛམ་གླིང་དཀོན་པོ་རེ་ཆགས་ཀྱི་འདུག་བ། དེ་ཡིན་ཙང་དེའི་སྐོར་ལ་མདོ་སྡེ་ཟ་མ་ཏོག་དང་། སྙིང་རྗེ་པད་དཀར་དང་དམ་ཆོས་པད་དཀར་ལ་སོགས་པ་མདོའི་ཕྱོགས་ནས་ད་རྒྱུད་ཀྱི་ཕྱོགས་ནས་སྤྱན་རས་གཟིགས་ཀྱི་རྒྱུད་དུ་མ་ནང་ལ་གསུངས་པ་བཅས་ཏེ་མདོར་བསྡུས་ཀྱི་ང་ཚོས་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེའི་ནང་ནས་ཐོག་མ་ཟ་མ་ཏོག་བཀོད་པ་ནས་གསུངས་པ་ནང་བཞིན་བྱས་པ་ཡིན་ན། རྣམ་འདྲེན་བཞི་པ། ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་ནས་རིང་པོ་མ་ལོན་པ་ལ་ཡ་བྱ་རྒོད་ཕུང་པོ་རི་ལ་བསྐྱར་དུ་ཡ་མཇལ་བའི་སྐབས་བྱ་རྒོད་ཕུང་པོ་རི་ལ་བཤད་པའི་སྐབས་ལ་ཡ་ད་དུས་ཚོད་རིང་པོ་ཅིག་རྒྱལ་པོའི་ཁབ་ཀྱི་ཉེ་འདབས་ལ་ཡ་སྨྱུག་མའི་ཚལ་བྱས་ནས་འོད་མའི་ཚལ་ཟེར་ད། དོན་དུ་སྨྱུག་མའི་ཚལ་རེད་དེ་ད་དཔེ་ཆ་ནང་ལ་འོད་མའི་ཚལ་ཟེར་ཡོད། འོད་མའི་ཚལ་ནང་ལ་རྒྱུན་རིང་པོ་བཞུགས་པ་རེད། འོད་མའི་ཚལ་ལ་རྒྱུན་རིང་པོ་ཅིག་བཞུགས་པའི་སྐབས་སུ། ཉི་མ་གཅིག་སངས་རྒྱས་དགེ་སློང་དགེ་འདུན་དང་བྱང་ཆུབ་སེམས་དཔའི་དགེ་འདུན་ལ་སོགས་པ་འཁོར་མང་པོ་དང་ལྷན་ཅིག་ཏུ་འོད་མའི་ཚལ་ལ་བཞུགས་པའི་སྐབས་ལ་ཡ། འཛུམ་པ་ཅིག་མཛད་པ་རེད། བཞད་མོ་ཅིག་བཞད་པ་རེད། བཞད་མོ་བཞད་པའི་སྐབས་ལ་ཞལ་ནས་འོད་ཟེར་ཁ་དོག་སྣ་ལྔ་པ་ཕོན་ཆེན་པོ་ཅིག་འཕྲོས་བྱས། དེ་ཐད་ཀར་ཧི་མ་ལའི་རྒྱབ་བོད་གངས་ཅན་ལྗོངས་ཐམས་ཅད་ཁྱབ་པར་བྱས། དེ་ཁྱབ་པར་བྱས་པའི་རྗེས་ལ་ཡ་འོད་ཟེར་དེ་ཚུར་འདུས་ནས་སངས་རྒྱས་ཀྱི་ཞལ་ལ་ཐིམ་པའི་སྐབས་ལ་ཡ། དེ་ནི་དེ་སངས་རྒྱས་འཛུམ་པ་མཛད་པ་དང་། འོད་ཟེར་འཕྲོས། འོད་ཟེར་དེ་བོད་གངས་ཅན་ལྗོངས་ལ་ཁྱབ་འདུག་བྱས་པ་དེ་རྒྱུ་མཚན་ག་རེ་རེད་བྱས་ནས། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་གྱིས། ད་སྤྱིར་བཏང་སངས་རྒྱས་ཞལ་འཛུམ་མཛད་པ་དང་འོད་ཟེར་སྤྲོ་བསྡུ་ལ་སོགས་པ་མཛད་པའི་སྐབས་ལ་ཡ། ཀུན་དགའ་བོ་ལ་སོགས་པ་དགེ་སློང་གི་འཁོར་དང་ཡང་མིན་ན་བྱང་ཆུབ་སེམས་དཔའི་འཁོར་གང་ཡང་རུང་བ་ཅིག་གིས་བཀའ་འདྲི་ཞུ་དགོས་པ་རེད། སངས་རྒྱས་ནི་རྒྱུ་མེད་པར་རྐྱེན་མེད་པར་འཛུམ་པར་མི་མཛད་པ་ཡིན་ན། ད་རེས་འཛུམ་པར་མཛད་པའི་རྒྱུ་མཚན་ག་རེ་ཡིན་པ་དང་། གངས་ཅན་ལྗོངས་སུ་འོད་ཟེར་ཁྱབ་པའི་རྒྱུ་མཚན་ག་རེ་ཡིན་པ་བཅས་དེ་ཞུས་པའི་སྐབས་ལ། ཨ་ནི་སངས་རྒྱས་ཀྱིས་ག་རེ་བཀའ་གནང་ཡོད་ཅེ་ན། དེ་ཞུ་མཁན་དེ་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་རེད། སྒྲིབ་པ་རྣམ་སེལ་གྱིས་ཞུས་པའི་སྐབས་ལ་ཡ། དུས་གསུམ་སངས་རྒྱས་རྣམས་ཀྱིས་མ་ཐུལ་བའི། གདུལ་དཀའ་བའི་འགྲོ་བ་མང་པོ་ཅིག་གངས་ཅན་ལྗོངས་ལ་ཡ། སྤྱན་རས་གཟིགས་ཀྱིས་མ་འོངས་པ་ལ་འདུལ་བར་འགྱུར་གྱི་རེད། དེའི་ཆེད་དུ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་ཡང་སངས་རྒྱས་ཀྱི་བསྟན་པ། མདོ་དང་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་དེ་བོད་གངས་ཅན་ལྗོངས་ལ་རྒྱུན་རིང་པོའི་བར་དུ་དར་ཁྱབ་བྱས་ནས་བསྡད་ཀྱི་རེད་ཟེར་ནས་འདུག་བཀའ་གནང་བ་ཡིན་པ་རེད། དེ་བཀའ་གནང་བའི་སྐབས་ལ་ཡ། གཞི་རྩ་བ་ནས་ག་རེ་གསུངས་ཡོད་རེད་ཟེར་ན། བསྐལ་པ་འདིའི་ནང་ལ། བསྐལ་པ་བཟང་པོ་ཟེར་བྱས་ནས་ད་ལྟ་ང་ཚོས་ལོངས་སུ་སྤྱོད་བཞིན་པའི་བསྐལ་པ་འདིའི་ནང་ལ་མཆོག་གི་སྤྲུལ་པ་མཛད་པ་ཅན་གྱི་སངས་རྒྱས་1000་ཕེབས་ཀྱི་ཡོད་རེད། སངས་རྒྱས་1000་ཕེབས་ཡ་དེའི་ནང་ནས་སྔོན་དུ་བྱོན་ཟིན་པ་དེ་སངས་རྒྱས་ཁུ་བ་འཇིག་དང་གསེར་ཐུབ་དང་འོད་སྲུང་གསུམ་པོ་དེ་བྱོན་ཟིན་པ་རེད། བྱས་ཙང་བྱོན་ཟིན་པའི་སངས་རྒྱས་གསུམ་གྱིས་གདུལ་བྱར་མ་གྱུར་པ། འདུལ་མ་ཐུབ་པ། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་ལ་ཡང་བྱང་ཆུབ་སེམས་དཔའ་དམིགས་བསལ་བ་གཅིག་གིས་མ་གཏོགས་ཚང་མས་འདུལ་བཞིན་དུ་མ་གྱུར་པ། བོད་གངས་ཅན་ལྗོངས་དེ་ད་ལྟ་འདྲེ་དང་སྲིན་པོ་ལ་སོགས་པ་དང་གཅན་གཟན་དང་རི་དྭགས་ལ་སོགས་པ་དེ་འདྲས་ཀྱིས་ཁྱབ་བསྡད་པ་ཅིག་རེད་དེ། མ་འོངས་པ་ལ་མིའི་འགྲོ་བ་ཡོང་གི་རེད། མིའི་འགྲོ་བ་ཡོང་བ་ཙམ་དུ་མ་ཟད་པའི་སྤྱན་རས་གཟིགས་ཀྱི་ལམ་སྟོན་ལ་བརྟེན་ནས་སྤྱན་རས་གཟིགས་བླ་མ་དང་རྒྱལ་པོ་ལ་སོགས་པའི་ཚུལ་དུ་བཟུང་ནས་ཕེབས་བྱས་སངས་རྒྱས་ཀྱི་བསྟན་པ་རྒྱ་ཆེན་པོ་དར་ཁྱབ་ཡོང་གི་རེད་ཟེར་ནས་འོ་འདུག་སེ་ལུང་བསྟན་གནང་ནས། ད་དེའི་རྒྱུ་མཚན་ག་རེ་ཡིན་པ་བྱས་ནས་ཞུས་པའི་སྐབས་ལ་ཡ། སྤྱན་རས་གཟིགས་ཀྱིས་བསྐལ་པ་མང་པོའི་སྔོན་ནས་སངས་རྒྱས་1000་གི་མདུན་ནས་བོད་གངས་ཅན་གྱི་ལྗོངས་འདི་ཡུལ་གྱི་ཆ་ནས་བགྲོད་དཀའ་བ་དང་གྲང་ངར་ཆེ་བ། འཁྱགས་རོམ་ཅན་ཡིན་པ་ཡིན་ཙང་མིའི་སྤྱི་ཚོགས་གནས་དཀའ་བ་དང་། སྐྱེ་བ་ལེན་མཁན་གྱི་མི་དེ་ཚོ་ཡང་སྔོན་གྱི་ལས་བཟང་པོའི་བག་ཆགས་ཡོད་པ་གང་ཞིག་ལ་ལས་ངན་པའི་བག་ཆགས་ཡང་ཤུགས་ཆེན་པོ་ཡོད་པ་ཡིན་ཙང་། བྱང་ཆུབ་སེམས་དཔའ་དང་སངས་རྒྱས་ཐམས་ཅད་ཀྱིས་འདུལ་བར་མི་ནུས་པ་ཡིན་ཙང་། དེ་འདུལ་བ་དེ་ནི་ངས་ཐབས་ཤེས་བྱེད་ཀྱི་ཡིན། ངས་ཁུར་དུ་བཟུང་གི་ཡིན་ཟེར་ནས་སངས་རྒྱས་1000་གི་མདུན་ལ་དམ་བཅའ་ཕུལ། དེ་ཙམ་དུ་མ་ཟད་པའི་ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཡ་ཚུལ་མི་འདྲ་བ་གསུམ་ཡོད་རེད། རྒྱལ་པོ་ལྟ་བུའི་སེམས་བསྐྱེད་དང་དེད་དཔོན་ལྟ་བུའི་སེམས་བསྐྱེད་དང་ཕྱུགས་རྫི་ལྟ་བུའི་སེམས་བསྐྱེད་ཟེར་ནས། སྤྱན་རས་གཟིགས་དེ་ཕྱུགས་རྫི་ལྟ་བུའི་སེམས་བསྐྱེད་གནང་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་རེད། ཕྱུགས་རྫི་ལྟ་བུའི་སེམས་བསྐྱེད་ཟེར་དུས་སྐབས་ལ། རང་གི་གདུལ་བྱར་གྱུར་པའི་སེམས་ཅན་རྣམས་སྔོན་སངས་རྒྱས་ཀྱི་ས་ལ་བཀོད་ནས། གདུལ་བྱར་གྱུར་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྗེས་ལ་ཡ་ནི་གཞི་ནས་སངས་རྒྱས་གོ་འཕང་སྒྲུབ་ཡག་གི་ཉམས་ལེན་གནང་མཁན་ཅིག་རེད། བྱས་ཙང་ཕྱུགས་རྫི་ཟེར་ཡ་དེ་ཕྱུགས་དེ་ཚོ་སྔོན་ལ་དེད་ནས་རང་ཉིད་རྗེས་ལ་འགྲོ་ཡ་ཅིག་ཡོད་རེད་པ། དེ་པ་ནང་བཞིན་ད། དེད་དཔོན་ལྟ་བུ་ཟེར་ཡ་དེ་རང་ཉིད་སྔོན་ལ་ཕྱིན་ནས་རང་ཉིད་ཐོག་མར་མངོན་པར་རྫོགས་པར་སངས་རྒྱས་ནས། གཉེན་པ་ལྟ་བུ་ཟེར་ཡ་དེ་རང་དང་མཉམ་དུ་སངས་རྒྱས་པར་བྱེད་པ། དེ་འདྲ་གི་སེམས་བསྐྱེད་མི་འདྲ་བ་གསུངས་ཡོད་པའི་ནང་ནས་སྤྱན་རས་གཟིགས་ཀྱི་སེམས་བསྐྱེད་ཚུལ་དེ་འདུག་ཟིན་པ་རེད། དེ་ལ་བརྟེན་ནས་སྤྱན་རས་གཟིགས་ཀྱི་སེམས་བསྐྱེད་དེ་ཕྱོགས་གཅིག་ནས་ཕྱུགས་རྫི་ལྟ་བུའི་སེམས་བསྐྱེད་དེ་སྙིང་སྟོབས་ཆེན་པོ་དགོས་ཀྱི་ཡོད་པ་དང་། ཕྱོགས་གཞན་པ་གཅིག་ནས་གདུལ་དཀའ་བའི་སེམས་ཅན་ཉོན་མོངས་རགས་པ་ཤིན་ཏུ་བའི་ལས་སླ་པོ་བྱས་ནས་ལམ་ལ་བཀྲི་མི་ཐུབ་པ་དེ་བྱས་ཏེ་འདུལ་བའི་དམ་བཅས་པ་ཡིན་ཙང་། དེའི་དབང་གིས་སྙིང་སྟོབས་ཆེན་པོ། དེ་ལ་བརྟེན་ནས་སྤྱན་རས་གཟིགས་ལ་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འཕགས་པ་སྤྱན་རས་གཟིགས་ལ་བྱང་ཆུབ་སེམས་དཔའ་གཞན་དག་དང་མི་འདྲ་བ་མཚན་གྱི་ཟུར་ལ་ཡང་སྤྱན་རས་གཟིགས་དབང་ཕྱུག་ཟེར་ཡ་དེ་ཡོད་རེད། ཨ་བ་ལོ་ཀི་ཏེ་ཨི་ཤྭ་ར། ཨི་ཤྭ་ར་ཞེས་པ་དབང་ཕྱུག་ཞེས་པའི་ཐ་སྙད་དེ་རྒྱ་གར་སྐད་ཀྱི་ནང་ལ་ ཐ་སྙད་བྱེ་བྲག་ཐ་སྙད་ཁྱད་པར་བ་ཅིག་རེད། དེ་ལ་བརྟེན་ནས་འཕྲིན་ལས་ཀྱི་ནུས་པ་དང་བྱིན་རླབས་ཀྱི་ནུས་པ་དམིགས་བསལ་བ་ཅིག་བསྟན་གྱི་ཡོད་རེད། སྙིང་རྗེ་པད་དཀར་གྱི་ནང་ལ་སྤྱན་རས་གཟིགས་ལ་སྤྱན་རས་གཟིགས་དབང་ཕྱུག་ཞུ་དགོས་པའི་རྒྱུ་མཚན་མང་པོ་གསུངས་ཡོད་རེད། འོ་དེ་ལྟ་བུ་ཡིན་ཙང་དེ་ནི་སྤྱན་རས་གཟིགས་གདུལ་ཞིང་དུ་གྱུར་པ་བྱས། གདུལ་ཞིང་དུ་ཁས་བླངས་པ་ཅིག་མིའི་འགྲོ་བ་མེད་པ་ཡིན་ན་ཡང་དེ་མིའི་འགྲོ་བ་ཐོག་མ། སྤྲེའུ་བྱང་ཆུབ་སེམས་དཔའ་ལ་སོགས་པའི་སྐུའི་རྣམ་པར་སྤྲུལ་ནས་མིའི་འགྲོ་བ་ཐོག་མ་སྤེལ་བ་ནས་བཟུང་སྟེ། ཨ་ནི་བོད་གངས་ཅན་ཞིང་དེ་གདུལ་ཞིང་དུ་བདག་གིས་བཟུང་བ་རེད། ད་དེ་ལུང་བསྟན་གནང་བའི་རྗེས་ལ་ཡང་སྐབས་དེ་དུས་སྤྱན་རས་གཟིགས་ཡང་ཉེ་བའི་སྲས་ཆེན་བརྒྱད་ལ་ཡོད་པ་ཡིན་ཙང་འོད་མའི་ཚལ་ལ་སངས་རྒྱས་ཀྱིས་དེ་ལུང་བསྟན་གནང་བའི་སྐབས་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཡོད་རེད། དེ་དེའི་རྗེས་ལ་སངས་རྒྱས་ཀྱིས་འོད་ཟེར་སྤྲོ་བསྡུ་མཛད་པའི་དགོས་པ་དེ་སྤྱན་རས་གཟིགས་ལུང་བསྟན་གནང་བའི་ཆེད་དུ་ཡིན་པ་དེ་གསུངས་ཚར་རྗེས་ལ་སླར་ཡང་ཤཱཀྱ་ཐུབ་པའི་ཐུགས་ཀ་ནས་འོད་ཟེར་ཚོགས་རླབས་པོ་ཆེ་འཕྲོས། དེ་འཕྲོས་པ་དེ་ཐད་ཀར་བདེ་བ་ཅན་གྱི་ཞིང་ལ་སངས་རྒྱས་འོད་དཔག་མེད་ཀྱི་ཐུགས་ཀ་ལ་ཐིམ། སྟོན་པའི་ཐུགས་ཀ་ནས་འོད་ཟེར་འཕྲོས་པ་དེ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཐིམ་པ་དང་ཆབས་ཅིག་ཏུ་འོད་དཔག་མེད་ཀྱི་ཐུགས་ཀ་ནས་འོད་ཟེར་དེ་སླར་བྱུང་ནས། བདེ་བ་ཅན་གྱི་འོད་དཔག་མེད་ཀྱི་སྐུ་མདུན་ལ་ཡང་ཡོད་པའི་པདྨའི་མཚོ་ཆེན་པོ་དེའི་ནང་ལ་ཕོག་པདྨའི་མཚོ་ཆེན་པོ་དེའི་ནང་ལ་ཕོག་པ་དེ་ལ་བརྟེན་ནས་མེ་ཏོག་པདྨ་ཁྱད་པར་བ་ཅིག་འཁྲུངས། འདབ་མ་1000་དང་ལྡན་པའི་མེ་ཏོག་པདྨ་ཅིག་འཁྲུངས། མེ་ཏོག་པདྨ་དེ་ཁ་ཕྱེ་བའི་སྐབས་ལ་དེ་ནང་ལ་སྤྱན་རས་གཟིགས་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ཕྱག་བཞི་པ་ཟེར། ཕྱག་དང་པོ་གཉིས་དེ་ཐུགས་ཀ་ལ་ཐལ་མོ་སྦྱར་བ། གཡས་པའི་འོག་མ་གི་བགྲང་ཕྲེང་དང་གཡོན་པའི་འོག་མ་གི་མེ་ཏོག་པདྨ་འཛིན་པ། མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ལ་སོགས་པས་སྤྲས་པ། ལང་ཚོ་དར་ལ་བབས་པ། འོ་དེ་འདྲ་ཅིག་བྱོན་པ་རེད། པདྨ་དེའི་རྗེས་ལ་རྫུས་ཏེ་འཁྲུངས་པ་རེད། དེ་འཁྲུངས་པ་དང་ཆབས་ཅིག་ཏུ། དེ་ནས་འོད་དཔག་མེད་དང་སྤྱན་རས་གཟིགས་ཀྱི་བར་ལ་ཡང་བཀའ་མོལ་ར་བ་ག་རེ་བྱུང་ཡོད་ཟེར་ན། གདུལ་བྱ་འདུལ་བའི་ཐབས་ག་འདྲས་ཡིན་པ་ཟེར་ནས་གསུངས་པའི་སྐབས་ལ་ཡང་། གཟུངས་མཆོག་ཡི་གེ་དྲུག་པ་དེ། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་གཟུངས་མཆོག་ཡི་གེ་དྲུག་པ་དེ། གདུལ་བྱ་འདུལ་བའི་ཐབས་ཀྱིས་གདུལ་བྱ་རྣམས་ཚོགས་གསོག་ཡག་དང་སྒྲིབ་པ་སྦྱང་ཡག་ལ་སོགས་པ་དེ་ཐབས་ཁྱད་པར་བ་ཅིག་ཡིན་ཟེར་ནས་ཞུས་བྱས། དེ་ནས་འོད་དཔག་མེད་དང་སྤྱན་རས་གཟིགས་ཕྱག་བཞི་པ། དེ་གཉིས་ཀྱི་བར་ལ་ཡང་བཀའ་མོལ་བྱུང་བ་དེ་ཚོ་ནང་ལ་མང་ཆེ་བ་ཅིག་ཡིག་དྲུག་གི་ཕན་ཡོན། ཡི་གེ་དྲུག་པ་ཇི་ལྟར་ཉམས་སུ་ལེན་པའི་ཚུལ་དང་ཇི་ལྟར་བགྲང་བའི་ཚུལ་དང་དེ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་ག་འདྲས་སུ་རྫོགས་ཀྱི་ཡོད་པ་འོ་དེ་བྱས་ཏེ་ཞིབ་ཚགས་པོ་བྱས་ནས་ཞུས་བྱས་འདུག་སེ་ཡིན་པ་རེད། བྱས་ཙང་དེའི་ཐོག་ནས་ད་ག་རེ་བསྟན་གྱི་ཡོད་རེད་ཟེར་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་འདུལ་བར་མ་ནུས་པའི་གངས་ཅན་བོད་ཀྱི་ལྗོངས་སུ་མཆིས་པའི་གདུལ་བྱ་དེ་བྱས་ཏེ། སྤྱན་རས་གཟིགས་དབང་ཕྱུག་ཁོ་ན་གིས་སྤྱན་རས་གཟིགས་དབང་ཕྱུག་ཉག་གཅིག་གི་གདུལ་ཞིང་ཡིན་པ། དེ་ཡིན་དུས་སྐབས་ལ་བོད་གངས་ཅན་ལྗོངས་སུ་གཏོགས་པའི་འགྲོ་བ་ཅིག་ཡིན་ཕྱིན་ཆད། འདི་ཕྱི་བར་དོའི་གནས་སྐབས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། སྐྱབས་གནས་ཀྱི་ཡུལ་དེ་སྤྱན་རས་གཟིགས་དབང་ཕྱུག་གི་བརྒྱུད་ནས་སྤྱིར་བཏང་སངས་རྒྱས་ཐམས་ཅད་ཀྱི་གདུལ་བྱ་ལ་ཡང་བརྩེ་བ་མེད་པ་མེད་པ་རེད། གདུལ་བྱ་གང་ལ་ཡང་བརྩེ་བ་མེད་པ་ཡོད་མ་རེད་དེ། ཡིན་ནའི་བརྩེ་བའི་སྒོ་ནས་འཕྲིན་ལས་འཇུག་པ་དེ་ཡང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་སངས་རྒྱས་བྱང་སེམས་བྱེ་བྲག་པ་གང་ཡང་རུང་བ་ཅིག་གི་བརྒྱུད་ནས་འཇུག་དགོས་ཀྱི་ཡོད་པ་ཡིན་ཙང་། དེའི་དབང་གིས་ད་སྤྱན་རས་གཟིགས་དེ་ང་ཚོ་ཐུན་མོང་མ་ཡིན་པའི་ལས་འབྲེལ་ཡོད་པ་ཅིག་འདུག་སེ་རེད། དེ་ལས་གཞན་དུ་བཀའ་ཆེམས་ཁ་ཤས་ཀྱི་ནང་ལ་ལུང་དྲངས་པ་འདི་ནང་ལ་ད་མདོ་རང་གི་ནང་ལ་ད་གསལ་པོ་ཅིག་མཇལ་མ་སོང་སྟེ། བཀའ་ཆེམས་ཁ་ཤས་ཀྱི་ནང་ལུང་དྲངས་པའི་ནང་ལ་ཡ། སྟོན་པ་ཤཱཀྱ་ཐུབ་པ་དགུང་གྲངས་80་ལ་ཕེབས་ནས་མྱ་ངན་ལས་འདའ་བར་ལ་ཐུགས་བཞུད་བྱས། རྩྭ་མཆོག་གྲོང་ལ་ཕེབས་བྱས་མྱ་ངན་ལས་འདའ་བར་ལ་ཉེ་བའི་སྐབས་སུ། སངས་རྒྱས་དང་ཉན་ཐོས་དང་བྱང་ཆུབ་སེམས་དཔའ་མང་པོས་སངས་རྒྱས་སྐུ་མདུན་ལ་བཅར་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཡིན་པ་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་སྐབས་ལ་ཡ། དེ་བཞིན་གཤེགས་པས་ག་རེ་གསུངས་ཡོད་རེད་ཟེར་ན། མཆོག་གི་སྤྲུལ་མཛད་པ་ཅན་གྱི་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པས་སྐུ་དངོས་ཀྱི་གདུལ་བྱ་ད་རྫོགས་པ་རེད། ད་སྐུ་དངོས་མ་བཞུགས་པ་ཡིན་ན་ཡང་། ད་གདུལ་བྱའི་ལྷག་མ་དེ་བྱས་ཏེ། ཉན་ཐོས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་སངས་རྒྱས་ཀྱི་རྗེས་འཇུག་ཚོས་འདུལ་ཡ་མ་གཏོགས་སངས་རྒྱས་རང་སྐུ་དངོས་ཀྱིས་འདུལ་བའི་གདུལ་བྱ་རྫོགས་པ་རེད་ཟེར་ནས་ གསུངས་པའི་སྐབས་ལ་ཡ། བྱང་ཆུབ་སེམས་དཔའ་གཅིག་གིས། ད་ལྟ་གངས་ཅན་གྱི་ལྗོངས་ལ་བོད་གངས་ཅན་གྱི་ལྗོངས་ལ་སྐྱེ་འགྲོ་མང་པོ། སངས་རྒྱས་ཀྱི་གདུལ་ཞིང་ཡིན་པ་གང་ཞིག་ལ་ཡ། གདུལ་བྱ་ཡིན་པ་གང་ཞིག་ལ་ཡ་ད་ལྟ། མ་འདུལ་བ་བྱས་ནས་ལྷག་ཡོད་རེད། དེའི་ཆེད་དུ་སྐུ་ཚེ་བརྟན་དགོས་འདུག་ཟེར་ག་ལ། གངས་ཅན་ལ་ངས་ཇུས་གཏོགས་ཡོད་མ་རེད། དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། དེ་འདྲ་ཡིན་ཙང་། དེ་ལ་ཡ། ཇི་སྲིད་ཀྱི་བར་དུ། ཞིང་ཁམས་དེ་རྣམས་ལ་འགྲོ་བའི་ཚོགས་ཇི་སྲིད་ཀྱི་བར་དུ་གནས་པ་དེ་སྲིད་དུ། དེའི་དོན་དེ་སངས་རྒྱས་སུ་ར་ཅིག་ཡིན་པ་ཡིན་ན་ཡང་འགྲོ་བ་དེ་དག་གི་དོན་དེ་སྤྱན་རས་གཟིགས་དབང་ཕྱུག་གི་བརྒྱུད་ནས་མ་གཏོགས་པའི་ཡང་ཡོད་མ་རེད། དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་ཟེར་ནས་ཨ་འདུག་སེ་བཀའ་སྩལ་པའི་ལུགས་སྲོལ་ཡོད་རེད། ཨ་འདུག་སེ་བཀའ་སྩལ་པའི་བྱུང་བ་དེ་འདྲའི་དྲངས་ཡོད་རེད། དེ་འདྲ་སོང་བ་ཡིན་ཙང་ད་ང་ཚོ་གངས་ཅན་པའི་གང་ཟག་དེ་ཚོས་སྤྱན་རས་གཟིགས་དང་འབྲལ་ཐབས་མེད་པ་དེ། ད་ང་རང་ཚོ་ལ་སྐྱབས་གནས་ཅིག་དགོས་ཀྱི་ཡོད་ན། སྤྱིར་བཏང་སྐྱབས་གནས་ཟེར་ཡ་དེ། སངས་རྒྱས་ཆོས་དང་དགེ་འདུན་ནང་ལ་མ་འདུས་པའི་སྐྱབས་གནས་ཡོད་མ་རེད། སངས་རྒྱས་ཆོས་དང་དགེ་འདུན་ནང་མ་འདུས་པའི་སྐྱབས་གནས་མེད་པ་བྱས་ཏེ། སྐྱབས་གནས་ཐམས་ཅད་སངས་རྒྱས་ཀྱི་ལྟ་བུ་ལ་ཆ་མཚོན་པ་ཡིན་ན། སངས་རྒྱས་གཅིག་ལ་སྐྱབས་སུ་སོང་ན་སངས་རྒྱས་ཡོངས་རྫོགས་ལ་སྐྱབས་སུ་སོང་བ་རེད། ཐེག་པ་ཆེན་པོའི་ལུགས་ལ་ཡང་སངས་རྒྱས་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ་ཡང་རྒྱུད་གཅིག་པ་མ་གཏོགས་རྒྱུད་ཐ་དད་ཀྱི་རྣམ་གཞག་དེ་བཤད་ཀྱི་ཡོད་མ་རེད་པ། རེད་དེ་ཡིན་ན་ཡང་སངས་རྒྱས་སོ་སོའི་རང་རང་གི་ཐུན་མོང་མ་ཡིན་པའི་གདུལ་བྱ་ཡོད་པ་དང་རང་རང་གི་ཐུན་མོང་མ་ཡིན་པའི་གདུལ་བྱ་དེ་ལ་ཡང་ཕྲིན་ལས་འཇུག་པའི་ལམ་དེ་ཡང་ཐུན་མོང་མ་ཡིན་པའི་གདུལ་བྱ་དང་ལས་དང་སྐལ་བ་ཡོད་པ་དེ་དང་དེ་བརྒྱུད་ནས་འཇུག་པ་མ་གཏོགས། སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་དེ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་སྐྱེས་བུ་དམ་པ་གཅིག་གི་བརྒྱུད་ནས་མ་གཏོགས་ཡང་མེད་པ་དེ་འདྲ་ཡིན་ཙང་ད་ང་རང་ཚོ་བོད་གངས་ཅན་གྱི་སྐྱེ་འགྲོ་དེ་བྱས་ཏེ། ངེས་པར་དུ་ཡང་སྤྱན་རས་གཟིགས་དབང་ཕྱུག་གི་རྣམ་འཕྲུལ་ཅིག་ལ་མ་བརྟེན་པ་འགྲོ་ས་མེད་པ་ཅིག་འདུག་སེ་ཡིན་པ་རེད། དེ་ཡིན་ཙང་ང་རང་ཚོས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ག་འདྲ་ཅིག་ལ་ཉམས་སུ་ལེན་པ་ཡིན་ན་ཡང་། མཐར་ཐུག་ད་སྐྱབས་ཀྱི་ངོ་བོར་བཟུང་ཡ་དེ། སངས་རྒྱས་བྱང་ཆུབ་སེམས་དཔའ་ལ་སོགས་པ་སྐྱབས་གནས་ཡོངས་སུ་རྫོགས་པ་དེ་སྤྱན་རས་གཟིགས་དབང་ཕྱུག་གི་བརྒྱུད་ལམ་ལ་བརྟེན་ནས་བསྟེན་དགོས་ཡ་ཅིག་ཡིན་ཙང་། ད་བོད་མི་ཅིག་ཡིན་ཕྱིན་ཆད་ཆོས་ལ་དོ་སྣང་ཡོད་མཁན་ཅིག་ཡིན་པ་ཡིན་ན། འདོར་ཐབས་མེད་པའི་ཡོན་ཏན་དང་དད་དམ་ཟེར་ཡ་དེ། ད་སྤྱན་རས་གཟིགས་རང་ལ་གསོལ་བ་བཏབ་ཡ་དང་། སྤྱན་རས་གཟིགས་རང་ལ་ཡ་དད་པ་དང་དམ་ཚིག་མ་ཉམས་པ་བྱས། དད་པ་མ་ལོག་པ་བྱས། ད་དེ་ང་རང་ཚོའི་ད་ཐུན་མོང་མ་ཡིན་པའི་ཡོན་ཏན་ཅིག་ཆགས་ཀྱི་ཡོད་རེད། སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་ཙམ་གྱིས་ང་རང་ཚོ་རང་སྟོབས་ཀྱིས་གྲོལ་འགྲོ་ཡ་ཅིག་ཡོད་མ་རེད། སྤྱིར་བཏང་ནས་ནང་པ་སངས་རྒྱས་པའི་ལུགས་ལ་ཡ་སྐྱབས་གནས་ཀྱི་སྐྱབས་ཡུལ་སྐྱོབ་པའི་ཚུལ་དེ། བླང་དོར་གྱི་ལམ་བསྟན་ནས་སྐྱོབ་ཡ་ཅིག་རེད་མ་གཏོགས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ་གསུངས་ནས། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཚོས་བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་སོང་བ་ཡིན་ན་ཡང་། འགྲོ་བ་སྡུག་བསྔལ་གྱིས་མནར་བ་དེ་ཚོ་ལ་ཡ་སྡུག་བསྔལ་ཕྱག་གིས་སེལ་ནས་སྡུག་བསྔལ་མེད་པ་བཟོ་ཡ་ཡོད་མ་རེད། ལས་བྱས་པ་ཆུད་མི་ཟ་བ་ཡིན་ཙང་། སྡིག་པའི་ལས་བྱེད་མཁན་གང་ཟག་ཅིག་ལ། སྡིག་པའི་ལས་དེའི་འབྲས་བུར་གྱུར་པའི་སྡུག་བསྔལ་གྱི་ཚོར་བ་མ་མྱོང་བ་ལ་ཡང་འགྲོ་ས་མེད་པ་རེད། འགྲོ་ས་ལམ་ཁ་གཅིག་ཡོད་པ་དེ་ག་རེ་རེད་ཟེར་ན། དེ་འདྲ་བའི་སྡིག་པ་དང་སྒྲིབ་པ་དེ་གཉེན་པོ་བསྟེན་ནས་མེད་པ་བཟོ་དགོས་ཡ་ཅིག་རེད། བཤགས་སྦྱང་བྱས་ནས་ཡིན་ནའི་རེད། གཉེན་པོ་བསྟེན་ནས་ཡིན་ནའི་རེད། མེད་པ་བཟོ་དགོས་ཡ་ཅིག་རེད། དེ་བཟོས་མ་ཐུབ་ན་སངས་རྒྱས་ཀྱིས་སྡུག་བསྔལ་ཕྱག་གིས་སེལ་ཡ་མེད་པ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་ལུང་རྟོགས་ཀྱི་ཡོན་ཏན་དེ་བྱས་ཏེ། སྤོ་ཡག་ཡོད་པ་ཡིན་ན་ངེས་པར་དུ་སྤོ་གནང་གི་རེད། བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་བྱས་པ་ཡིན་ཙང་ནི་དེ་སྤོ་ཡག་ཡོད་མ་རེད། ག་འདྲ་བྱས་ནས་སྐྱབས་དགོས་རེད་ཟེར་ན། ཆོས་ཉིད་ཀྱི་བདེན་པ། བླང་དོར་གྱི་གནས་བསྟན་ནས། བསླབ་པ་གསུམ་གྱི་ཉམས་ལེན་དེ་གང་ཟག་རང་རང་སོ་སོ་ལ་བྱེད་དུ་བཅུག་ནས་དྲང་ཡག་ཅིག་མ་གཏོགས་དེ་ལས་གཞན་པའི་སྐྱབས་ཚུལ་ཅིག་མེད་པ་རེད། དེ་ཡིན་ཙང་ད་ང་རང་ཚོས་སྤྱན་རས་གཟིགས་ལ་ཡ་སྐྱབས་སུ་མཆི། རྗེས་སུ་བཟུང་རོགས་གནང་ཟེར་ནས་ཞུས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། སྐྱབས་སུ་བཟུང་ཐུབ་ཡག་གི་རང་གི་རྒྱུད་ལ་ཡ་བསོད་ནམས་ཀྱི་ཚོགས་དང་། དད་པ་དང་དམ་ཚིག་གི་དབང་གིས་ཐུགས་རྗེ་ལྕགས་ཀྱུ་ཡོད་ན་ཡང་དད་པའི་ཨ་ལོང་མེད་ན་བཟུང་ཐུབ་ཀྱི་མ་རེད་ཟེར་ནས་བོད་པའི་གནའ་མི་བོད་ བོད་པའི་གཏམ་དཔེ་ལ་དེ་འདྲའི་བཤད་ཚུལ་ཅིག་ཡོད་རེད། དེ་དངོས་ཡོད་ཀྱི་གནས་ཚུལ་རང་རེད། ལར་ནས་བོད་གངས་ཅན་གྱི་ལྗོངས་ལ་སྐྱེས་པའི་སྐྱེ་འགྲོ་དེ་བྱས་ཏེ། བསོད་ནམས་དང་རྣམ་དཀར་གྱི་ལས་བསགས་རྒྱ་ཆེན་པོ་ཡོད་མཁན་ཅིག་མ་གཏོགས་སྐྱེ་ཐུབ་ཀྱི་ཡོད་མ་རེད་དེ། དེ་དང་ཆབས་ཅིག་ཏུ་ག་དུས་ཡིན་ན་ཡང་གདུལ་དཀའ་བའི་སེམས་ཅན་གསུང་དགོས་ཡ་དེ་ག་རེ་རེད་ཅེས་བྱས་ན། བསོད་ནམས་དང་ལྡན་པའི་སྐལ་ལྡན་གྱི་འགྲོ་བ་ཡིན་པ་ཡིན་ན་ཡང་། དེ་དང་ཆབས་ཅིག་ཏུ་སྔོན་མའི་སྔོན་མའི་དཀར་པོ་མ་ཡིན་པའི་ལས། ལས་མི་དགེ་བ་ཡང་ཤུགས་ཆེན་པོ་ཡོད་པའི་གནས་སྟངས་ཅིག་ངེས་པར་དུ་ཡོད་པ་ཅིག་རེད་མ་གཏོགས། ཚང་མ་ལོ་དག་པའི་ཞིང་གི་བདེ་བ་ཅན་དང་མངོན་དགའི་ཞིང་ལ་སོགས་པའི་ནང་ལ་སྐྱེ་མཁན་གྱི་གང་ཟག་དེ་ཚོ་ནང་བཞིན། དཀའ་ལས་ཁྱོན་ནས་མེད་པར་གྲོལ་བ་ཐོབ་ཐུབ་ཡག་གི་གནས་སྟངས་ཅིག་མེད་པ་དེ་གསལ་པོ་ཞེ་དྲག་རེད། དེ་ང་རང་ཚོའི་འདས་པའི་བྱུང་རབས་ལ་བལྟས་པ་ཡིན་ན། ལས་སླ་པོ་བྱས་ནས་དཔོག་ཐུབ་ཡག་ཅིག་རེད། ད་ལྟ་ང་རང་ཚོའི་བོད་གངས་ཅན་གྱི་ལྗོངས་ཀྱི་ཕྱི་བལྟས་ལོག་ནས་ངོས་ཟིན་རྒྱུ་ཡོད་པའི་བྱུང་རབས་ཀྱི་ཕྲེང་བ་རབ་བལྟས་པ་ཡིན་ན། ད་ལོ་2400་500་ཅིག་གི་བྱུང་རབས་ཤིག་མ་གཏོགས་ཡོད་མ་རེད། མིའི་འགྲོ་བ་གསར་པ་ཅིག་ཆགས་པའི་ཡུལ་ཅིག་རེད། དེ་ཡིན་ཙང་ལོ་2200་300་དེའི་རིང་ལ་ཡ་ལེགས་པའི་ཕྱོགས་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ལྷག་པར་དུ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ལ་གྱུར་པའི་ཆོས་རྒྱལ་དེ་ཚོས་མངའ་དབང་བསྒྱུར་བའི་སྐབས་ལ་ཡ་སངས་རྒྱས་བསྟན་པའི་དབུ་བརྙེས་སྲོལ་བཏོད་དར་ཞིང་རྒྱས་པ་མཛད་ནས། ལྷག་པར་དུ་དུས་རབས་དྲུག་པ་བདུན་པའི་ནང་ལ་ཡ་བོད་ཀྱི་དེ་ནས་བརྡ་སྤྲོད་ཀྱི་རིག་གནས་དང་སྐད་ཡིག་གི་རིག་གནས་གསར་དར་ཆ་ཕྱིན་པའི་སྐབས་ལ། རྣམ་འདྲེན་བཞི་པའི་སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པ་ད་ད་ལྟའི་གནས་སྐབས་ལ་ཡ། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་ལུང་གི་ཆོས་བོད་ཀྱི་སྐད་ཡིག་ལ་ཡོད་པ་ནང་བཞིན་གྱི་སྐད་ཡིག་གཞན་པ་གང་ནའང་མེད་པ་རེད། ད་ག་ནང་བཞིན་བཤད་སྒྲུབ་ཀྱི་རྒྱུན་བོད་ཀྱི་ནང་ལ་གང་གནས་པ། ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་རྣམ་འདྲེན་བཞི་པའི་ལུང་རྟོགས་ཀྱི་བསྟན་པ་བོད་ཀྱི་ནང་ལ་བཤད་སྒྲུབ་ཀྱི་རྒྱུན་ཡོད་པ་ནང་བཞིན་གྱི་ལུང་པ་གཞན་པ་གང་ལ་ཡང་མེད་པ་རེད། དེ་འདྲས་ཀྱི་སྐལ་བ་བཟང་པོ་ཅིག་གི་ལུང་པ་ཅིག་རེད་དེ། ཡིན་ན་ཡང་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་དུ་གྱུར་པའི་རྒྱལ་པོ་དང་བླ་མ་དང་མཁས་དབང་ལ་སོགས་པ་དེ་ཚོ་ལས་སླ་པོ་ཅིག་གིས་བོད་ཀྱི་གདུལ་བྱ་འདུལ་ཐུབ་པ་ཅིག་བྱུང་ཡོད་མ་རེད། སངས་རྒྱས་བསྟན་པ་དར་ཞིང་རྒྱས་པ་མེས་དབོན་རྣམ་གསུམ་སྐབས་ལ་བྱུང་བ་རེད་དེ། ཡིན་ན་ཡང་གླང་དར་གྱི་སྐབས་ལ་ཡང་བསྟན་པ་རྩ་མེད་ལ་ཕྱིན་ནས། ཕལ་ཆེར་བོད་གངས་ཅན་ལྗོངས་ལ་སངས་རྒྱས་བསྟན་པ་མིང་ཙམ་ཡང་མེད་པ་བྱས་ནས་ལོ་60་70་ཅིག་ལས་པའི་བྱུང་རབས་དེ་དངོས་ཡོད་གནས་སྟངས་རང་རེད། དེ་ནས་དེའི་རྗེས་སུ་ཡང་བསྐྱར་བསྟན་པ་བསྐྱར་གསོ་བྱས་ནས་བསྟན་པ་ཕྱི་དར་གྱི་འགོ་བཙུགས་བྱས་ཞེ་དྲག་ཡག་པོ་བྱུང་བ་རེད། ད་དེ་ཚོའི་སྐབས་ལ་ཡ་ས་སྐྱ་དང་ཕག་གྲུ་དང་ཀརྨ་པ་ལ་སོགས་པ་དེ་འདྲས་ཀྱིས་བོད་ལ་དབང་བསྒྱུར་བྱེད་མཁན་གྱི་འགོ་ཁྲིད་དང་རྒྱལ་པོའི་རིགས་ཡང་སྣ་ཚོགས་ཤིག་བྱུང་བ་རེད། ཡིན་ནའི་དེ་ཚོ་ཚང་མའི་བྱུང་རབས་ལ་བལྟས་པ་ཡིན་ན་ག་དུས་ཡིན་ནའི་གྲ་མ་འགྲིག་པ་ཅིག་དང་རྙོག་དྲ་ཅིག་ཡོད་བསྡད་པ་དེ་གསལ་པོ་ཞེ་དྲག་རེད། དེ་ཚོ་ཚང་མ་ལོ་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན། དཔེར་ན་གླང་དར་མས་བསྟན་པ་བསྣུབ་དགོས་ཡ་དེ་ཆབ་འབངས་ཀྱི་ནང་ལ་ཆོས་ལུགས་ཀྱི་འཐེན་འཁྱེར་དང་། རྒྱལ་པོའི་ཕོ་བྲང་ནང་ལ་རྒྱལ་པོའི་དེ་ནས་ཅིག་གི་སྲས་གསོད་ལ་སོགས་པ་དེ་ཚོ་ནང་ཁུལ་མ་མཐུན་པ་བྱས་ནས་ཆིག་སྒྲིལ་མ་བྱུང་བའི་དབང་གིས་བྱུང་བསྡད་པ་ཅིག་རེད། དེའི་རྗེས་ལ་ཡ་ད་བོད་ཀྱི་ཆབ་སྲིད་དེ་ཐོར་བུ་ལ་སོང་ཟིན་པའི་རྗེས་ལ་ཡང་ཐོར་བུའི་ཆབ་སྲིད་དེ་སྤྱད་དེ་བརྟན་ལྷིང་གནས་མ་ཐུབ་པ་དང་། མི་དེ་ཚོ་བདེ་སྐྱིད་ངང་འཚོ་མ་ཐུབ་པ་ག་དུས་ཡིན་ནའི་རྙོག་དྲ་རབ་ཅིག་ཡོང་བསྡད་པ་ང་ཁྱོད་རང་ལ་གསལ་བསྡད་པ་དེ་མཐར་གཏུགས་ན་འཐེན་འཁྱེར་དང་ཆིག་སྒྲིལ་མེད་པའི་གནས་ཚུལ་ཅིག་ལ་ཐུག་བསྡད་པ་དེ་གསལ་པོ་ཞེ་དྲག་རེད། དེ་ནས་དེའི་རྗེས་ལ་སོག་པོའི་དབང་བསྒྱུར་ཡང་ཕྲན་བུ་བྱས་ཡོད་རེད། རྒྱུན་རིང་པོ་གང་ཡང་མ་རེད་དེ། དེ་ནས་སོག་པོའི་དབང་སྒྱུར་གྱི་རྗེས་ལ་ཡ་དུས་ཕྱིས་སུ་ནི་1700ནང་ལ་གོང་ས་ལྔ་པ་ཆེན་པོས་དགའ་ལྡན་ཕོ་བྲང་གི་གཞུང་ཚུགས་པ་ནས་བྱས་ནས་ད་ད་ལྟ་བར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཆབ་སྲིད་ཀྱི་མངའ་དབང་གི་འོག་ལ་ཡ་བོད་ཀྱི་སངས་རྒྱས་ཀྱི་ཆོས་དང་སྐྱེ་འགྲོའི་བདེ་སྐྱིད་གཉིས་ཆ་ལོ་ཚོགས་འདུག་སུ་རེད། རེད་དེ་ཡིན་ན་ཡང་གྲ་མ་འགྲིག་མ་ཐུབ་པ་ཅིག་དཀའ་ལས་ཅིག་རིམ་པར་བྱུང་བ་རེད། རྒྱལ་བ་སྐུ་ཕྲེང་ལྔ་པས་དགའ་ལྡན་ཕོ་བྲང་གི་གཞུང་ཕྲ་ཚུགས་པ་མཛད་ནས་བོད་དམངས་ཡོངས་རྫོགས་བདེ་སྐྱིད་ལ་བཀོད་པ་རེ་བྱུང་ཐུབ་པ་རེད་དེ། དེའི་རྗེས་སུ་ཡང་རྒྱལ་བ་སྐུ་ཕྲེང་དགུ་པ་10པ་11པ་12པ་དེ་ཚོ་ཞེ་དྲག་གི་སྐུ་ཚེ་ཐུང་ཐུང་མ་གཏོགས་མ་བཞུགས་པ་དང་ཆབ་སྲིད་མངའ་དབང་ཚུལ་བཞིན་དུ་སྐྱོང་མ་ཐུབ་པ་ཡོང་ཡ་དེ་ཚོ་ཡང་བྱུང་རབས་ལ་ཞིབ་ཏུ་བལྟས་པ་ཡིན་ན། བོད་མི་ནང་ཁུལ་གྱི་འཐེན་འཁྱེར་དང་། གོང་ས་སྐྱབས་མགོན་སྐུ་ཕྲེང་རིམ་བྱོན་ལ་ཡ་དད་པ་དང་དམ་ཚིག་ཇི་བཞིན་མ་བྱུང་བའི་དབང་གིས་བྱུང་བསྡད་པ་ཤ་སྟག་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་བཟང་ཕྱོགས་དང་ངན་ཕྱོགས་གཉིས་ཆ་ནས་བལྟས་པ་ཡིན་ན་ཡང་། ངན་ཕྱོགས་ཀྱི་གནས་ཚུལ་སྤྱན་རས་གཟིགས་ཀྱི་འཕྲིན་ལས་ཀྱི་ཁ་གཏད་མ་ཆོག་པའི་ནི་ངན་ཕྱོགས་ཀྱི་གནས་ཚུལ་ཡོང་བསྡད་པ་ཚོ་ཚང་མ་ལོ་བོད་དམངས་རང་གི་བསོད་ནམས་མ་ཡིན་པའི་ལས་དང་། དེའི་རྐྱེན་འདྲ་བོ་དེ་དེའི་འབྲས་བུ་མེད་ཀྱི་རྐྱེན་འདྲ་བོ་དེ། གོང་ས་སྐུ་ཕྲེང་རིམ་བྱོན་ལ་ཡ་ད་ད་ལྟའི་གནས་སྐབས་ལ་བཤད་པ་ཡིན་ན་གོང་ས་སྐུ་ཕྲེང་རིམ་བྱོན་ལ་ཡ་དད་པ་དམ་ཚིག་ཉམས་པ་དང་། དད་པ་དམ་ཚིག་ཚུལ་བཞིན་མ་བྱུང་བ། དད་པ་དམ་ཚིག་ཉམས་པའི་གང་ཟག་དང་ཨ་ནི་འབྲེལ་བ་མང་པོ་ཆགས་པ་དེ་འདྲ་ལ་བརྟེན་ནས་བྱུང་བསྡད་པ་ཅིག་ཡིན་པ་དེ་བཤད་མ་དགོས་པ་རེད། ད་དེ་འདྲ་ཡིན་ཙང་འདི་ནང་ལ་ཡ་འོས་འགན་དང་དད་དམ་སྐོར་ཟེར་ཡ་དེ་རྩད་བཅད་དགོས་ཡ་དེ། དངོས་གནས་ད་དོན་དང་ལྡན་པ་ཅིག་རེད། གལ་ཆེན་པོ་རེད། ད་འོས་འགན་ཟེར་ཡ་དེ་ང་རང་ཚོའི་བོད་རིགས་སྤྱི་བོ་གནམ་བསྟན་ཡོངས་ལ་ཡ་འགན་ག་རེ་འཁྲི་གི་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་རང་གིས་རྒྱལ་བ་སྐུ་ཕྲེང་14པའི་ཐུན་མོང་མ་ཡིན་པའི་གདམས་ངག་གི་ཚིག་ལ་བལྟས་པ་ཡིན་ན། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཟེར་ཡ་དེ་རེད། Universal Responsibility། ད་ང་ཚོའི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་དེ་ག་རེ་རེད་ཟེར་ན། འགྲོ་བ་མིའི་བདེ་སྐྱིད་སྲུང་སྐྱོབ་བྱེད་ཡ་དེ་རེད། འགྲོ་བ་མིའི་བདེ་སྐྱིད་དེ་ག་འདྲ་བྱས་ནས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ཟེར་ན། འཚེ་བ་མེད་པའི་སྤྱོད་པ་ལ་བརྟེན་ནས་བྱེད་དགོས་ཡ་ཅིག་རེད། བྱས་ཙང་ང་རང་ཚང་མ་ལོ་འཚེ་མེད་ཞི་བའི་སྤྱོད་པ་ལ་ཡ་གནས་ཐུབ་པ་ཅིག་དང་། དེ་ཡང་འཚེ་བ་བཀག་པ་ཙམ་མ་ཡིན་པར། བྱམས་སྙིང་རྗེ་བྱང་ཆུབ་སེམས་ལ་བློ་སྦྱངས་པ་ལ་བརྟེན་ནས། ལྷག་པར་དུ་སྤྱན་རས་གཟིགས་སྙིང་རྗེའི་ལྷ་རེད། སྙིང་རྗེའི་ལྷ་ཡིན་ཙང་སྤྱན་རས་གཟིགས་ཀྱི་ཉམས་ལེན་གྱི་གཙོ་བོ་དེ་སྙིང་རྗེ་སྒོམ་ཡ་དེ་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་ཡ་དེ་སྤྱན་རས་གཟིགས་ཀྱི་ད་སྒོམ་བཟླས་ཟེར་ནས་མི་འདུག་སྒྲུབ་ཐབས་ཟེར་ནས་མི་འདུག་དེ་གཙོ་བོ་དེ་དེ་ཆགས་ཡོད་རེད། དེ་ཡིན་ཙང་ད་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེའི་གོ་སྟོན་གྱི་ལོ་འཁོར་སྲུང་བརྩི་ཞུ་ཡ་དེ་ལ་ཡང་བྱམས་བརྩེའི་ལོ་ཟེར་ནས་མིང་བཏགས་པ་དེ་དོན་དང་ལྡན་པ་ཅིག་རེད། ཡིན་ནའི་དེ་མིང་བཏགས་པ་ཙམ་དུ་མ་ཟད་མ་བཞག་པ་བྱས་ནས་རང་གི་རྒྱུད་ལ་ཡང་ངེས་པར་དུ་བྱམས་པ་དང་བརྩེ་བའི་བསམ་བློ་སླེབས་ཐུབ་པ་བྱེད་ཡ་དེ་ང་ཚོའི་འོས་འགན་དེ་རེད། འོས་འགན་དེ་ཡག་པོ་ཅིག་སྒྲུབ་ཐུབ་པ་ཡིན་ན། དད་པ་དམ་ཚིག་མ་ཉམས་པ་ཡོང་ཡ་དེ་དེ་དང་མཉམ་དུ་ལ་རང་ཤུགས་ཀྱིས་སླེབས་ཡ་ཅིག་རེད། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་དེ་ངོ་ཤེས་པ་བྱས། དེ་ཚུལ་བཞིན་དུ་སྒྲུབ་ཡག་གི་འབད་རྩོལ་བྱས་པ་ཡིན་ན། དེ་རྒྱལ་བ་རིན་པོ་ཆེ་དང་དམ་ཚིག་འགལ་ཡ་ཡོད་མ་རེད། སྤྱན་རས་གཟིགས་ཀྱི་སྐུའི་རྣམ་འགྱུར་ག་འདྲས་ཕྱིན་པ་ཡིན་ནའི་དེ་ལ་ཡ་དམ་ཚིག་འགལ་ཡ་ཡོད་མ་རེད། དམ་ཚིག་མ་འགལ་བ་ཡིན་ན་དད་པ་དེ་ཡང་ཉམས་ཡ་ཡོད་མ་རེད། དད་པ་མ་ཉམས་པ་དེ་དམ་ཚིག་མ་ཉམས་པའི་རྒྱུ་ལ་ཆགས་ཀྱི་རེད། དམ་ཚིག་མ་ཉམས་པ་དེ་ལ་བརྟེན་ནས་དད་པ་གོང་འཕེལ་འགྲོ་གི་རེད། དེ་ཡིན་ཙང་ང་རང་ཚོ་ཡོང་མཁན་དེ་འགྲོ་བ་སྤྱི་ཡོངས་ལ་འཁྲི་བའི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་དེ་སྒྲུབ་དགོས་གལ་ཆེན་པོ་རེད། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་སྒྲུབ་ཟེར་དུས་སྐབས་ལ། ཕན་ཚུན་བྱམས་བརྩེའི་སྒོ་ནས་འཆམ་མཐུན་བྱེད་ཡ་དེ་རེད། དེ་ནང་ལ་ད་ཆུང་ཆུང་བྱས་བཤད་པ་ཡིན་ན། སོ་སོ་ནང་མི་ནང་ལ་འཆམ་མཐུན་བྱེད་ཡ། སོ་སོའི་གནས་ཡུལ་གྱི་གྲོང་ཁྱེར་དང་གྲོང་གསེབ་གྲོང་རྡལ་ག་འདྲ་ཞིག་ཡོད་པ་ཡིན་ནའི་དེ་ནང་ལ་ཡོད་པའི་མི་ཚང་མ་དང་འཆམ་མཐུན་བྱས། དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས། དེ་ལས་ཕར་སྤྲོས་སོང་ན་དེ་ནི་ཆོལ་ཁ་དང་ཆོས་ལུགས་ལ་སོགས་པ་དེ་ཚོ་ནང་ལ་རྡོག་རྩ་གཅིག་སྒྲིལ་བྱས། དེ་ལས་ཕར་སྤྲོས་སོང་ན་འཇིག་རྟེན་འགྲོ་བ་མི་རིགས་སྤྱི་ཡོངས་དང་སེམས་ཅན་སྤྱི་ཡོངས་ཀྱི་མཉམ་དུ་ལ་ཡ། ཆིག་སྒྲིལ་ཟེར་ཡ་དེ་གཅིག་གིས་གཅིག་ལ་བྱམས་པ་དང་བརྩེ་བ་ཡོད་པ་ཡིན་ན། ཨ་ནི་འཐབ་རྩོད་དེ་མེད་པ་ཆགས་འགྲོ་གི་རེད། འཐབ་རྩོད་མེད་པ་ཆགས་པ་ཡིན་ན་ཨ་ནི་ཆིག་སྒྲིལ་རང་བཞིན་ཡོང་ཡོང་པ་རེད། ད་འཐབ་རྩོད་མེད་པ་ཆགས་ཟེར་ཡ་དེ་ཡོང་ཐབས་ཡོད་རེད་པས་ཟེར་ནས་འཛམ་གླིང་དེ་འདྲའི་སྐད་ཆ་དྲི་མཁན་ཡོང་གི་འདུག་ཨང་། མིའི་སྤྱི་ཚོགས་ཀྱི་ནང་ལ་བསམ་བློ་མི་མཐུན་པ་ཡོང་ཡ་དེ་ད་བཀག་ཏུ་མེད་པ་རེད་པ་ཅིག་རེད། འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་ང་ཚོ་བོད་པའི་གཏམ་དཔེ་ལས་མི་30་ལ་བསམ་པ་30་ཟེར་ནང་བཞིན་ཚང་མ་ལོག་གི་ལྟ་ཚུལ་དང་མཐོང་ཚུལ་གཅིག་པ་ཡིན་པ་ཅིག་ཡོང་ཐུབ་ཡ་ཡོད་མ་རེད་པ། དེ་འདྲ་ཡིན་ཙང་ག་འདྲས་བྱས་ནས་འགལ་ཟླ་དང་འཐབ་རྩོད་མེད་པ་ཡོང་གི་རེད། ཕྱོགས་གཞན་པ་གཅིག་ནས་མི་གཅིག་གིས་མ་འོས་པ་དང་མ་དྲང་པའི་ལས་ཀ་ཞེ་པོ་བྱེད་ཀྱི་ཡོད་ན། དེ་ལ་ཡ་འགལ་ཟླ་མ་བྱས་པ་བྱས་ཁ་གཏད་མ་བཅག་པ་བྱས་ནས་བཞག་བཞག་ན་འགྲིག་གི་ཡོད་རེད་པས། དཔེར་ན་རྒྱ་མིས་བོད་ལ་ཡ་ཚད་ལས་བརྒལ་བའི་བཙན་དབང་མནར་གཅོད་གཏོང་གི་ཡོད་རེད། དེ་ཚོ་ལ་ག་གེ་མ་ལབ་པ་བྱས་ནས་འདུག་སེ་བསྡད་དགོས་རེད་པས། གལ་སྲིད་ལབ་པ་ཡིན་ན་ནི་འགལ་ཟླ་ཆགས་ཀྱི་མ་རེད་པས། ད་དེ་མང་པོ་ཅིག་གིས་ད་དེ་འབའ་ཞིག་གནད་འགག་རེད་པ་ཅིག་རེད། དེ་ཁ་ཐུག་སླེབས་དུས་སྐབས་ལ་མ་འོས་ཤིང་མ་འཚམས་པའི་ལས་ཀ་བྱེད་མཁན་དང་། བྱ་བའི་བྱ་བ་དེ་ཡང་ལས་ཀ་དེ་ཡང་མ་འོས་ཤིང་མ་འཚམས་པ་དྲང་བདེན་མ་ཡིན་པ་ཅིག་ཡིན་པ་ཡིན་ན། དེ་ཡག་པོ་མ་རེད། དེ་འགྲིག་གི་མི་འདུག་ཟེར་ནས་མ་ལབ་པ་ཡིན་ན། ཨ་ནི་དེ་ལ་ཡང་མོས་མཐུན་བྱེད་པའི་བཟོ་འདྲ་ཅིག་ཁ་མ་གྲགས་པ་ཞིག་མོས་མཐུན་བྱེད་པའི་བཟོ་འདྲ་ཅིག་རང་ཉིད་ཡང་དེ་གི་ཆ་ཤས་ལ་གཏོགས་འགྲོ་ཡག་གི་ཉེན་ཁ་ཡོད་པ་ཅིག་རེད། དེ་འདྲའི་སྐབས་ལ་ངེས་པར་དུ་དྲང་བདེན་མ་ཡིན་པ་དང་། མ་འོས་ཤིང་མ་འཚམས་པའི་བྱ་བ་དེ་བྱས་ཏེ། རང་དང་འབྲེལ་བ་ཆགས་པ་ཡིན་ན་ཁ་གཏད་བཅག་དགོས་ཡ་དང་དེ་ལ་ངོ་རྒོལ་བྱེད་དགོས་ཡ་དེ་མ་བྱས་ན་ཐབས་མེད་པ་ཞིག་རེད། ཡིན་ནའི་དེ་ག་འདྲས་བྱེད་དགོས་རེད་ཟེར་ན། བྱེད་པ་པོའི་གང་ཟག་དེ་ལ་སྙིང་རྗེའི་སྒོ་ནས་ཁོང་ཁྲོ་མ་ཟ་བ་བྱས་ནས། ད་ཁོས་རྨོངས་པ་མ་རིག་པའི་དབང་གིས་བྱ་བ་དེ་འདྲས་བྱེད་ཀྱི་ཡོད་རེད། ཉོན་མོངས་གདོན་གྱིས་སྨྱོས་པའི་བརླང་སྤྱོད་ཀྱིས། རང་གཞན་གཉིས་ཕུང་བྱེད་པའི་སྙིང་རྗེ་ཡོད། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྟོག་ཀྱང་ཚེ་མཛའ་བའི་དཔལ་ལ་སྦྱོར། སྐྱབས་མགོན་རིན་པོ་ཆེས་ཐུགས་སྨོན་གནང་ཡ་དེ། དཔེར་ན་རྒྱ་མི་གིས་བོད་ལ་སྡུག་པོ་བཏང་ཡ་དེ། རྒྱ་མི་ཁོ་རང་ཚོས་སྡུག་པོ་བཏང་ན་ཡག་པོ་མ་ཡིན་པ་ཞིག་དང་སྡུག་པོ་མ་བཏང་པ་དགོས་ཡག་གི་བླང་དོར་གྱི་གནས་ཤེས་པའི་ཤེས་རབ་དེ་མེད་པ་རེད། ཞི་བ་ལྷས་དཔེ་ཅིག་སྦྱར་ཡོད་རེད། མི་སྨྱོན་པ་ཅིག་སྨན་ཁང་ནང་ཁྲིད་སོང་ན། ཨ་ནི་སྨྱོན་པ་དེ་སྨན་པ་ལ་ཡ་རྒྱབ་འདྲེ་བརྒྱབ། སྨན་པ་ལ་ཡ་ཉེས་རྡུང་བཏང་པ་ཡིན་ན། སྨན་པས་དེ་ལ་ཁོང་ཁྲོ་ཟ་གི་མ་རེད། ཁོ་སྨྱོན་པ་ཡིན་ཙང་། དེ་སྨྱོ་སངས་ཡག་གི་ཐབས་ཤེས་བྱས་ནས་ད་དུང་ཁོ་ལ་ཡ་སྨྱོ་སངས་ཡག་གི་སྨན་སྤྲད་ཀྱི་རེད། བྱས་ཙང་སྨྱོན་པ་གཅིག་ལ་ཡ་སྨྱོ་བའི་བྱ་བ་དེ་ལ་ཁ་གཏད་ག་འདྲ་བཅག་དགོས་རེད་ཟེར་ན། སྨྱོ་སངས་ཡག་གི་སྨན་སྤྲད་ནས་བཏང་དགོས་རེད་མ་གཏོགས། སྨྱོན་པའི་ཚུལ་བྱས་པ་ནང་བཞིན་ཕར་ལན་སློག་བཞག་པ་ཡིན་ན། ཨ་ནི་དེ་སྨྱོན་པ་ལ་ཕན་ཐོགས་ཀྱི་མ་རེད་པ་ཟེར། དེ་དཔེ་དེ་ཞེ་དྲག་གི་དེ་འདུག་ཨང་། འཕགས་པ་ལྷས་ཀྱིས་གསུངས་པར། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན། སངས་རྒྱས་ཀྱིས་བྱ་བ་ངན་པ་བྱེད་མཁན་དེ་ཚོ་ལ་ཡ། བྱ་བ་ངན་པ་བྱེད་མཁན་གང་ཟག་དེའི་རྒྱུད་ཀྱི་ཉོན་མོངས། འདོད་ཆགས་ཞེ་སྡང་ཁོང་ཁྲོ་ལ་སོགས་ཉོན་མོངས་གང་གི་དབང་གིས་བྱ་བ་མ་ཡིན་པ་དེ་ཡོང་གི་ཡོད་པས། ཡོང་ས་གི་གཞི་རྩ་ཉོན་མོངས་དེ་དགྲ་ཡིན་པ་གཟིགས་ཀྱི་རེད་མ་གཏོགས། ཉོན་མོངས་དེའི་གཞན་དབང་དུ་སོང་བའི་གང་ཟག་དེ་སྙིང་རྗེའི་ཡུལ་རེད་མ་གཏོགས་དགྲ་མ་རེད་ཟེར་ནས་དེ་གསུང་གི་ཡོད་རེད་པ། བྱས་ཙང་གྷན་དྷི་ཡང་དེ་དང་མཐུན་པོ་ཞེ་དྲག་རེད། སྡིག་པ་ལ་ཡ་ཞེན་ལོག་བྱེད་དགོས་རེད། སྡིག་ཅན་ལ་ཡ་སྙིང་རྗེ་བྱེད་དགོས་རེད། དེ་གྷན་དྷིས་གསུངས་པ་དེ་འཕགས་པ་ལྷའི་གསུང་དང་སངས་རྒྱས་ཀྱི་གསུང་དང་འདྲ་པོ་ཞེ་དྲག་རེད། སྡིག་ཅན་ལ་སྙིང་རྗེ་མེད་པ་ཡིན་ན། སྡིག་པ་ལ་ངོ་རྒོལ་བྱེད་ཡ་དེ་ནུས་པ་ཡོད་མ་རེད་ལ་ཆ་ཚང་བ་ཅིག་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན། སྡིག་ཅན་ལ་ཡ་ཁོང་ཁྲོ་ཟས་ནས་སྡིག་པ་ལ་དགག་བྱ་བྱས་པ་ཡིན་ན། རང་གི་རྒྱུད་ལ་ཁོང་ཁྲོ་དང་། དེ་ལ་བརྟེན་ནས་བྱུང་བའི་སྡིག་ཅན་ལ་ཡ་དམིགས་པའི་འཚེ་བ་སྙིང་རྗེ་བྱས་ཏེ་དེ་སྡིག་པ་རེད་པ། དེ་ཡིན་ཙང་། ཆུ་ནང་ལ་ཟག་བསྡད་མཁན་གཅིག་གིས་ཆུ་ནང་ལ་ཟག་བསྡད་མཁན་གཅིག་སྐྱོབ་ཐུབ་ཀྱི་མ་རེད་པ། ཆུ་ནང་ལ་ཟག་བསྡད་མཁན་གཅིག་ཡར་འདྲེན་དགོས་ཀྱི་ཡོད་ན། འདྲེན་མཁན་གྱི་སྐྱབས་མཁན་གྱི་མི་དེ་ཆུ་ནང་ལ་མ་ཟག་པ་ཅིག་དགོས་རེད་བ། དེ་ཡིན་ཙང་བྱ་བ་མ་ཡིན་པ་ལ་ཡང་ངོ་རྒོལ་བྱེད་མཁན་དེ་རང་ཉིད་བྱ་བ་མ་ཡིན་པ་མི་བྱེད་མཁན་ཅིག་ཉོན་མོངས་ཀྱི་དབང་གིས་བྱ་བ་མ་ཡིན་པ་བྱེད་མཁན་དེ་ངོ་རྒོལ་བྱེད་དུས་སྐབས་ལ་རང་ཉིད་དེ་ལྟ་བུའི་ཉོན་མོངས་དབང་དུ་མ་སོང་བ་ཅིག་འོ་འདུག་སེ་མ་བྱུང་བ་ཡིན་ན། ད་བྱ་བ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་བླང་དོར་བྱེད་པའི་མཚམས་འབྱེད་དགོས་རེད། བླང་དོར་འབྱེད་པ་ནང་བཞིན། དོར་བར་བྱ་བའི་བྱ་བ་ལ་ཡ་དོར་བར་བྱ་བའི་བྱ་བ་རེད་ཟེར་ནས་དེ་ལབ་པ་དགོས་ཀྱི་རེད། དེ་ཆེད་དུ་འབད་རྩོལ་བྱེད་དགོས་རེད། དེ་ཡིན་ན་ཡང་། གང་ལ་ཡ་བྱ་བ་གང་གི་ཆེད་དུ་ངོ་རྒོལ་བྱེད་ཡག་གི་བྱ་བ་བྱེད་པ་པོ་དེ་ཉོན་མོངས་ཀྱི་གཞན་དབང་དུ་སོང་བའི་གང་ཟག་ཅིག་ཡིན་པ་ལ་ངོས་ལེན་བྱས་ནས་དེ་སྙིང་རྗེའི་ཡུལ་དུ་བྱེད་དགོས་ཡ་ཅིག་དེ་འདྲས་བྱུང་པ་ཡིན་ན། ཨ་ནི། འདོད་པ་མི་མཐུན་པ། ལྟ་གྲུབ་མི་མཐུན་པ་བྱུང་པ་ཡིན་ན་ཡང་། ལྟ་གྲུབ་མི་མཐུན་པའི་གང་ཟག་དེ་བཅས་ཀྱི་བར་ལ་ཡང་། འགྲན་སེམས་དང་ཕྲག་དོག་དང་ང་རྒྱལ་དང་ཁོང་ཁྲོ་ལ་སོགས་པའི་ཉོན་མོངས་པའི་གཞན་དབང་དུ་མ་སོང་བ་བྱས་པ་ཡིན་ན། ཨ་ནི་ཆིག་སྒྲིལ་དང་མཐུན་ལམ་ཟེར་ཡ་དེ་ཡོང་ཐུབ་ཡ་ཅིག་རེད། དེ་འདྲ་ཡོང་ཐུབ་ཀྱི་མེད་པ་ཡིན་ན། དཔེར་ན་བླ་མ་དང་དམ་ཚིག་ཉམས་པའི་གང་ཟག་ར་བ་དང་། ཆོས་ལ་དམ་ཚིག་ཉམས་པའི་གང་ཟག་ར་བ་དེ་འདྲ་ཡིན་པ་ཡིན་ན། བཟོ་བཅོས་བཏང་ཐུབ་ཀྱི་མེད་པ་ཡིན་ན་དེ་ནི། ཆོས་དང་ཟང་ཟིང་གི་འབྲེལ་བ་མ་བྱས་པ་ཞིག་ན་ཐག་རིང་པོ་བཞག་ཡ། ཐག་རིང་པོ་བཞག་ཡ་དེ་ཁོང་ཁྲོའི་དབང་གིས་མ་ཡིན་པ། ཕྲག་དོག་གི་དབང་གིས་མ་ཡིན་པ། བཞག་ས་དེ་ལ་ཡ། བརྩེ་བ་སྙིང་རྗེའི་དབང་གིས་བྱེད་ཐུབ་པ་བྱུང་བ་ཡིན་ན། ཨ་ནི་དེ་བྱ་བ་དེ་དོན་དང་ལྡན་པ་ཅིག་ཡོང་ཡ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་། འདོར་ཐབས་མེད་པའི་ལས་འགན་ཟེར་ཡ་དེ། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དེ་ཚོ་རང་གིས་ཇི་ལྟར་ཤེས་པ་ནང་བཞིན་ཚུལ་བཞིན་དུ་སྒྲུབ་ཡ་བྱེད། ཚུལ་བཞིན་དུ་སྒྲུབ་པའི་སྐབས་ལ་ཡ། སྐྱེ་བོ་གཞན་པ་སུ་ལ་ཡང་གནོད་སེམས་དང་། ཁོང་ཁྲོ་ལ་སོགས་པའི་ཚུལ་བཞིན་མ་ཡིན་པའི་ཉོན་མོངས་ཀྱི་དབང་དུ་མ་སོང་བ་བྱས་ནས། གང་ལྟར་ལྟ་བ་རྟེན་འབྱུང་། སྤྱོད་པ་འཚེ་བ་མེད་པ། ད་སྐྱབས་མགོན་རིན་པོ་ཆེས་རྒྱུན་དུ་གསུངས་པ་ནང་བཞིན། དེའི་ཐོག་ལ་ག་ཚོད་ཐུབ་ཐུབ་ཀྱིས་འབད་བརྩོན་བྱེད་ཡ་དེ་ད་ང་རང་ཚོའི་ཡོད་འགན་དང་། དེ་ལ་བརྟེན་ནས་ཨ་ནི་གོང་ས་མཆོག་ལ་ཡ་དད་པ་དམ་ཚིག་མ་འགལ་བ་བསྡད་ཐུབ་པ་ཡོང་གི་རེད་བསམ་གྱི་འདུག་གཞན་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ།